ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མིག་ཅན་གྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་བརྒྱད་པ་སྟོང་ཕྲག་གི་སྡེ་ཚན་དེ་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ལེའུ་བརྒྱད་པ་སྟོང་ཕྲག་གི་སྡེ་ཚན། འོད་མའི་ཚལ་དུ། དོན་མེད་ཚིག་རྣམས་བསགས་བྱས་པས། སྨྲ་བ་སྟོང་ཕྲག་དག་ལས་ཀྱང་། གང་ཞིག་ཐོས་ན་ཉེར་ཞི་བའི། དོན་ལྡན་ཚིག་གཅིག་སྙན་པ་མཆོག། དོན་མེད་ཚིག་རྣམས་བསགས་བྱས་པས། ཚིགས་སུ་བཅད་པ་སྟོང་ཕྲག་ལས། གང་ཞིག་ཐོས་ན་ཉེར་ཞི་བའི། ཚིགས་བཅད་རྐང་གཅིག་སྙན་པ་མཆོག། གང་གིས་དོན་མེད་ཚིག་བསགས་པས། ཚིགས་བཅད་བརྒྱ་ཕྲག་འདོན་པ་བས། གང་ཞིག་ཐོས་ན་ཉེར་ཞི་བའི། ཆོས་ཀྱི་ཚིགས་བཅད་གཅིག་ཙམ་མཆོག། སྟོང་ཕྲག་སྟོང་གི་མི་རྣམས་ནི། གང་གི་གཡུལ་དུ་ཕམ་པ་བས། བདག་ཉིད་གཅིག་པུ་ཕམ་བྱས་པ། དེ་ནི་གཡུལ་ལས་རྒྱལ་བའི་མཆོག། སྐྱེས་བུ་དུལ་བའི་བདག་ཉིད་ཅན། རྟག་ཏུ་བསྡམས་ཏེ་རྒྱུ་བ་ལ། བདག་ཉིད་ཕམ་པ་མཆོག་ཡིན་གྱི། སྐྱེ་དགུ་གཞན་དག་ཕམ་པས་ཅི། ལྷ་ཡི་མ་ཡིན་དྲི་ཟའི་མིན། འདོད་དང་ཚངས་པ་བཅས་པའི་མིན། དེ་ལྟའི་ངང་ཚུལ་དང་ལྡན་པའི། རྒྱལ་བའི་སྐྱེས་བུ་ཕམ་པ་མེད། འོད་མའི་ཚལ་དུ་ཤཱ་རིའི་བུ་ལའོ། སྟོང་ཕྲག་ཟླ་བ་ཟླ་བ་ལ། མཆོད་སྦྱིན་བརྒྱ་ཕྲག་བྱེད་པ་དང་། གང་གིས་བསྒོམས་པའི་བདག་ཉིད་ཅན། སྐད་ཅིག་ཙམ་ཡང་མཆོད་བྱས་ན། སྦྱིན་སྲེག་ལོ་བརྒྱ་བྱེད་པ་བས། མཆོད་པ་དེ་ཉིད་མཆོག་ཏུ་འགྱུར། གང་ཞིག་ལོ་ནི་བརྒྱ་ཕྲག་བར། ནགས་སུ་མེ་ལ་མཆོད་པ་དང་། གང་གིས་བསྒོམས་པའི་བདག་ཉིད་ཅན། སྐད་ཅིག་ཙམ་ལ་མཆོད་བྱས་ན། སྦྱིན་སྲེག་ལོ་བརྒྱ་བྱེད་པ་བས། མཆོད་པ་དེ་ཉིད་མཆོག་ཏུ་འགྱུར། འོད་མའི་ཚལ་དུ་བྲམ་ཟེ་ལའོ། གང་ཞིག་བསོད་ནམས་ལྟ་བའི་འཇིག་རྟེན་དུ། དཀྱིལ་འཁོར་ལོ་ལ་མཆོད་ཅིང་སྦྱིན་བྱེད་པ། དེ་ཀུན་བཞི་ཆ་ཙམ་ཡང་མི་ཕོད་པས། དྲང་པོར་གཤེགས་ལ་བསྙེན་བཀུར་ཆེས་ཆེར་ལེགས། ནགས་ཀྱི་གཙུག་ལག་ཁང་དུ་རྒྱལ་བུ་རིང་པོ་ལའོ། རྟག་ཏུ་རྒན་རབས་ལ་གུས་ཤིང་། ཞེ་ས་སྨྲ་བའི་ཚུལ་ཅན་ལ། ཚེ་དང་མདངས་དང་བདེ་བ་སྟོབས། ཆོས་བཞི་དག་ནི་འཕེལ་བར་འགྱུར། ཚིགས་བཅད་འདི་འདྲ་མ་ཎི་འདྲེན་པར་ཡང་འབྱུང་བ་ནི། རྟག་ཏུ་རྒན་རབས་ཉེར་བསྟེན་ཅིང་། ཞེ་ས་སྨྲ་བའི་ཚུལ་ཅན་ལ། ཚེ་དང་རིག་པ་སྙན་གྲགས་སྟོབས། ཆོས་བཞི་དག་ནི་ཡང་དག་འཕེལ། རྒྱལ་བྱེད་ཚལ་དུ་དགེ་ཚུལ་ལའོ། ཚུལ་འཆལ་མཉམ་པར་མི་འཇོག་པ། ལོ་བརྒྱ་དག་ཏུ་འཚོ་བ་ལས། ཚུལ་ཁྲིམས་ལྡན་པའི་བསམ་གཏན་པ། ཉི་མ་གཅིག་ལ་འཚོ་བ་མཆོག། ཤེས་འཆལ་མཉམ་པར་མི་འཇོག་པ། ལོ་བརྒྱ་དག་ཏུ་འཚོ་བ་ལས། ཤེས་རབ་ཅན་གྱི་བསམ་གཏན་པ། ཉི་མ་གཅིག་ལ་འཚོ་བ་མཆོག། བརྩོན་འགྲུས་དམན་ཅིང་ལེ་ལོ་ཅན། ལོ་བརྒྱ་དག་ཏུ་འཚོ་བ་ལས། བརྩོན་འགྲུས་རྩོམ་པའི་བརྟན་པ་ཅན། ཉི་མ་གཅིག་ལ་འཚོ་བ་མཆོག། སྐྱེ་ཞིང་ཟད་པ་མི་ཤེས་པ། ལོ་བརྒྱ་དག་ཏུ་འཚོ་བ་ལས། སྐྱེ་ཞིང་ཟད་པ་ཤེས་པ་ནི། ཉི་མ་གཅིག་ལ་འཚོ་བ་མཆོག། བདུད་རྩིའི་གོ་འཕང་མ་ཐོབ་པར། ལོ་བརྒྱ་དག་ཏུ་འཚོ་བ་ལས། བདུད་རྩིའི་གོ་འཕང་མཐོང་བ་ནི། ཉི་མ་གཅིག་ལ་འཚོ་བ་མཆོག། ཆོས་ཀྱི་མཆོག་ནི་མ་མཐོང་བར། ལོ་བརྒྱ་དག་ཏུ་འཚོ་བ་ལས། ཆོས་ཀྱི་མཆོག་ནི་ མཐོང་བ་ཡིས། ཉི་མ་གཅིག་ལ་འཚོ་བ་མཆོག་སྟོང་ཕྲག་གི་སྡེ་ཚན་ཏེ་ལེའུ་བརྒྱད་པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།